ཧེ་ལོ་ཧེ་ལོ། འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ད་ཡུ་ཊུབ་པར་ཚང་མ་གནས་ཚུལ་གཅིག་གི་སྒང་ལ་ད་ཝའི་རལ་ལེགས་རོ། འདི་འདྲའི་ཅིག་འགྲོ་བསྡད་ཤག་རོ། ད་ད་རིང་འདིའི་འགྲོ་ཡ་འདི་ངས་ཀྱི་ད་ཡུ་ཊུབ་པར་མང་པོ་ཅིག་གིས་སྐད་ཆ་བཤད་ཀྱི་འདུག་རོ། ཅིག་བལྟས་ཡིན། ཏེས་ཏེས་ཏེས་ཅིག་བལྟས་ཡིན་རོ། བུ་མོ་ཅིག་འདུག་འདྲིའི་སྒྲོལ་མ་ཟེར་ཞིག་འདུག་ད་འདི་གི་སྒང་ལ་བཤད་བསྡད་ཀྱི་འདུག་ད་ཚང་མ་གི་ཨ་ནི་འདི་གི་ཐོག་ལ་ཡ་ད་ནེ་གེ་ཊིབ་ཨིམ་པེག་ལེགས་རོ། ད་ད་རིང་ངེད་ཀྱི་ཏེས་ཅིག་ཨིན་ཇི་ཚིག་པ་རུ་པ་རུ་བླུག་གི་ཡིན། གཞོན་སྐྱེས་ཆེད་དུ་ཡིན་རོ། འདི་གཞོན་སྐྱེས་ལ་གོ་ཡ་མང་ང་ཆེད་དུ་རོ། རྒྱུ་མཚན་ལ་བརྟེན་ནས་ཞུ་གི་ཡོད། ད་ག་རེ་ཞུ་ཡ་ཡོད་ལབ་ན། རྣམ་པ་ཚོ་ང་ཚོ་བོད་པའི་གི་སྤྱི་ཚོགས་འདི་ཨ་ནི་འཚར་ལོངས་ག་འདྲས་ཅིག་བྱེད་ཀྱི་ཡོད་མེད་དང་པོ་དེ་རོབ་ཅིག་ཞུ་གི་ཡིན་རོ། ཨ་ནི་ད་རིང་གི་གནས་སྟངས་འདི་ག་འདྲས་ཅིག་གང་ཆགས་ཡོད་མེད་དེ། རྒྱུ་མཚན་འདི་ང་ཚོ་གི་རྩ་བ་མར་འགྲོ་ན་རུཊ་ཀོས་ལེགས་རོ། རུཊ་ཀོས་དེ་མར་འགྲོ་བ་ཡིན་ན་ག་འདྲས་ཅིག་ལ་ཐུག་གི་འདུག་ཨ་ནི་ང་རང་ཚོ་རྣམ་པ་ཚོ་གི་ཡང་ཨའི་ཌི་ཡ་ཡོད་པ་ཡིན་ན་ང་ལ་མཆན་བཀོད་རོགས་བྱེད་རོགས། ཁྱེད་རང་ཚོ་ག་རེ་བསམ་གི་འདུག་རོགས། ངེད་ཀྱི་བཤད་བཞག་རྒྱུ་འདི་ལ་ཡ་རྒྱུ་མཚན་འདུག་མི་འདུག་ཅིག་ལྟ་རོགས་བྱེད་ཞུ་ཡ་ཡིན། ང་ཚོ་བོད་པའི་གི་དང་པོ་དེ་ལ་ཡ་བི་ཌི་ཡོ་སུ་འདྲ་ཅིག་ཡིན་ན་གི་ག་འདྲ་ཚོགས་ཞུགས་པ་ཡིན་ན་རེད། ཚོགས་ཞུགས་པ་ཟེར་ན་སབ་སི་ཀ་རའི་བར་དེ་ཚོ་ད་ལྟད་མོ་ལྟ་མཁན་ཅིག་ཡོད་ར། ལྟ་མཁན་དེ་ཚོ་མང་ཆེ་ཤུགས་ཆེ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་བཤད་ཀྱི་ཡོད་ར། ད་ཡུ་ཊུབ་གི་ཕེ་མི་ལི་ག་འདྲས་བྱེད་ཀྱི་ཡོད་མེད་འཛིན་སྐྱོང་དེ། ད་མི་གཅིག་གིས་བཤད་ཡོང་དུས་སྒང་ལ་ཡུ་ཊུབ་པར་གཅིག་གིས་བཤད་ཀྱི་ཡོད་རེད། ཉན་མཁན་དེ་གིས་བརྒྱ་ཆ་ག་ཚོད་ཉན་གྱི་ཡོད་རེད་ལབ་ན། ཕལ་ཆེར་ཕལ་ཆེར་བརྒྱ་ཆ་40་50་ཉན་གྱི་ཨ་ཡོད། ད་ཨམ་ཅོག་ནང་ཉན་གྱི་ཨ་ཡོད། བྱས་ཙང་ང་ཚོ་ག་ལ་བར་བོད་པའི་ཨམ་ཅོག་དེ་རྐུབ་ལ་འདུག་ལབ་ཡ་དེ་འདི་རེད། སྐད་ཆ་ཆ་ཚང་མ་ཉན། དོན་དག་ཚང་མ་རྟོགས་མ་ཐུབ། ཨ་ནི་ལམ་སང་མཆན་སྡུག་ཅག་རྒྱག་གི་འདུག་ཡུ་ཊུབ་པར་མང་པོ་ཅིག་ལ་སེམས་ཁམས་ཀྱི་ཐོག་ལ་དཀའ་ངལ་བཟོ་ཡ་གཅིག་དཀའ་ངལ་ཆགས་ཡ་གཅིག་འདི་རེད། མི་མང་གི་ངོས་ནས་ད་ག་རང་རེད་ད། དཀའ་ངལ་བཟོ་ཡ་དེ། ད་ང་ཚོ་རྡོག་རྡོག་འདི་དཀའ་ངལ་འདི་སུས་ཀྱིས་བཟོ་གི་ཡོད་རེད་ལབ། ང་རང་ཚོ་རང་གིས་ད་འདི་བྱེད་ཀྱི་ཡོད་རེད་ད། ཡག་ག་གས་བྱས། སྡུག་ག་གས་བླུག་ཡ་དེ་ད་ག་རང་བླུག་གི་ཡོད་རེད་ད། ཡག་ག་དེ་བྱམས་སྙིང་རྗེ་སྒང་ལ་འཁྱེར་ནས་རོ། ཅིག་བྱེད་ག་བྱེད་ཀྱི་ཡོད་རེད་རོ། ཡང་རྗེས་ལ་གཏོར་ཡ་དེ་རྐང་རྗེས་ལག་བསུབ་ལབ་ཡ་དེ་བཟོ་གི་ཡོད་རེད་ད། ག་འདྲས་བཟོ་གི་ཡོད་རེད་ལབ་ན། དཔེར་ན། ཡུ་ཊུབ་པར་མང་པོ་ཅིག་སྐད་ཤོར་གི་འདུག་ཨ། མཆན་ནང་ལ་མང་པོ་ཅིག་མཐོང་ཡོང་དུས་སྒང་ལ་སྡུག་རེ་སྡུག་ཚད་བྲིས་འདུག་ཨ། ཨ་ནི་དེ་ཚོ་ལ་སྐད་ཤོར། ཨ་ནི་ཁ་ཤས་ཌི་པི་རེ་ཤན་ཆགས། དཀའ་ངལ་ཆགས། མ་སྐྱིད་པ་ཆགས་མང་པོ་ཅིག་ཡོང་གི་འདུག་ཨ། འདི་ཚང་མ་ང་རང་ཚོ་གི་རུཊ་ཀོས་དེ་ག་བ་ལ་ཆགས་ཀྱི་ཡོད་རེད་ལབ་ན། ང་ཚོའི་གི་གཞོན་སྐྱེས་དེ་ཚོ་ཨ་ནི་ཌྲིམ་ལེགས་རོ། འདི་ཕྱི་རྒྱལ་འགྲོ་ཡ་གི་དངངས་སྐྲག་བྱས། སློབ་སྦྱོང་གི་ཡག་པོ་མ་བྱས། པེ་ཤ་ཕོན་མེད་གཏོར། ཨ་ནི་ཕྱིའི་རྒྱལ་ཁབ་ལ་ཡོད་པའི་གི་སོ་སོ་སྤུན་མཆེད་ཡོད་རྒྱུ་དེ་ཚོ་ལ་ཡ་ཨ་ནི་ཌི་པེན་བྱས་ནས། ཨ་ནི་པེ་ཤ་དེ་ཚོ་ཟ་ནས་ཕ་གི་ལ་སོ་སོ་མི་ཚེ་འཕྲོ་བརླག་བཏང་ནས་སློབ་སྦྱོང་མ་བྱས། མ་འོངས་པ་ལ་དམིགས་ཡུལ་ཟིན་དགོས་རེད། ཕྱིའི་རྒྱལ་ཁབ་འགྲོ་ཡ་ཡིན་ན་རེད། ག་བ་ཡིན་ན་སོ་སོ་མི་ཚེ་ཡག་པོ་བྱེད་ཡ་ཆེད་དུ། མི་སུ་ཡིན་ན་སོ་སོ་ཡག་པོ་ཆགས་ཡ་ཆེད་དུ་བྱེད་ཀྱི་ཡོད་རེད་བ་ད། བྱེད་ཡས་ལ་དང་པོ་ག་རེ་དགོས་རེད་ལབ་ན་སློབ་སྦྱོང་། སློབ་སྦྱོང་མེད་ན་ཕྱི་རྒྱལ་ལ་གཞུག་མ་སླེབས་ཡ་ཡིན་པ་ཡིན་ན་ག་རེད་བ། དཀའ་ངལ་འཕྲད་ཡ་ཅིག་མ་གཏོགས་ཡོད་མ་རེད་ད། ལས་ཀ་ཁག་པོ་རྐྱང་རྐྱང་བྱེད་དགོས་རེད། འདི་ཡིན་གཅིག་མིན་གཅིག་མཁྱེན་པ་བྱེད་རོགས། ད་ངས་ད་ལྟ་འདི་བུ་མོ་འདི་སྒང་ལ་བཤད་ཀྱིན་ད། བུ་མོ་འདི་གིས་ད་འདི་རྐྱེན་འདི་ག་འདྲས་རེད་འདུག་ལབ་ནས་ངས་ཏེས་ཏེས་ཏེས་ལྟ་ཡིན། ད་མང་པོ་ལྟ་ཐུབ་ཡ་ད་མི་འདུག་ཁོང་ཚོའི་སྐད་ཆ་འདི་ཏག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 ་གས་མི་འདུག་གང་བྱུང་མང་བྱུང་འཇམ་བྱེད་ཀྱི་འདུག་ཊོ་པིག་འདི་ཚོ། ཨ་ནི་བྱེད་དུས་སྒང་ཏེས་ཏེས་ཏེས་ཅིག་མགོ་ཚོས་ཅིག་ཐབས་ཤེས་བྱེད། མར་བི་ཌི་ཡོ་ཁ་ཤས་ཅིག་རྒྱབ་ལ་ཕྱིན་བྱས། འདྲིའི་སྒྲོལ་མ་ཟེར་ཡིན་འདི་ག་ཅིག་ཕྱིན་ནས་ཁོ་མོ་ལ་སྐྱོན་ག་རེ་འདུག་ལྟ་ཡིན་པ། ད་འདི་གི་ནང་ལ་ང་རང་ཚོ་ཡུ་ཊུབ་པར་དེ་ཚོ་གི་ད་བློ་ལ་མ་ཤོང་བའི་གཅིག་དེ་གནས་ཚུལ་དེ་ག་རེ་སླེབས་འདུག་ལབ་ན། བོད་པ་དེ་ཚོ་ལབ་ཤག་མོས་ཀྱི་རེད་བ། དོན་དག་འདི་རེད་ཤག་ད་བོད་པ་ཚང་མ་ལ་ལབ་ཀྱི་འདུག་ལབ་ནི། ད་འདི་སྒང་ལ་ཨ་ནི་ཨི་མོ་ཤིན་འདི་འཁྱེར་ནས་བཟོ་རྒྱུ་རེད་ཤག་ད་ག་འདྲ། ད་དེ་བུ་མོ་དེ་གི་རྒྱབ་ལྗོངས་མར་ཞིབ་འཇུག་བྱས་པ་ཡིན་ན། ག་རེ་རེད་འདུག་ལབ་པ་ཡིན་ན། བུ་མོ་འདི་ལ་ཨ་ནི་ང་རང་ཚོ་རང་གིས་འཕྲོ་བརླག་བཏང་ཤག་ སྐྱག་ལང་བཏང་ཤག་ག་རེ་བྱེད་འདུག་ལབ་ན། མོས་ཀྱིས་སློང་གི་ཡོད་རེད། ཁྱེད་ཚོ་སྤྲད་ཀྱི་ཡོད་རེད། ད་མོ་ནོར་འཁྲུལ་མ་རེད་བ་དེ། འབྲི་སྒྲོལ་མ་ནོར་འཁྲུལ་མ་རེད་བ། ཁྱེད་རང་ཚོ་གིས་སྤྲད་ཀྱི་ཡོད་རེད་བ། པེ་ཤ་ཨ་ནི་མོ་ལེན་གྱི་ཡོད་རེད། ཁྱེད་རང་ཚོ་ལབ་ཀྱི་འདུག་རྐང་ལག་ཐང་ཐང་འདུག་ཟེར་མོ། རྐང་ལག་ཐང་ཐང་ཡིན་ན་ག་ཅིན་སྤྲད་ཀྱི་ཡོད་རེད། སོ་སོ་རང་གིས་བཟོ་རྒྱུ་རེད་དོ། གཅིག་འདི་རེད། གཉིས་པ་འདི་ད་མོ་སྙིང་རྗེ་མོའི་གི་ནེ་ཅར་འདི་ཨ་ནི་སློབ་སྦྱོང་མེད་པ་བྱས། ཨ་ནི་མཚམས་མཚམས་བཏུང་གི་ཡོད་ས་རེད་བ། མོ་ཨ་ནི་བཏུང་དུས་ག་ལ་འདྲ་མི་འདྲ་ཐོན་ཡས་འདི། བཏུང་དུས་འདྲ་མི་འདྲ་ཐོན་གྱི་ཡོད་རེད་ལབ་ཡས་འདི། བདེན་པ་ཐོན་གྱི་ཡོད་རེད་ལབ་ཡས་འདི་འདི་མ་རེད་ད། མི་གིས་མི་བཏུང་ཚར་དུས་ག་ལ་རིག་པ་འདི་ཚོར་གྱི་ཡོད་མ་རེད། ཨ་ནི་ཁ་ནས་འདི་སྐབས་ལ་ག་རེ་བསམ་གྱི་ཡོད་ན་འདི་ཚང་མ་བསམ་བློ་བཏང་ནས་ཤེས་ཀྱི་ཡོད་མ་རེད། ད་འདིའི་སྒང་ལ་འདི་བསམ་བློ་བཏང་ནས་ཤེས་ཡོད་མ། དུས་རྒྱུན་མི་འདྲ་བོ་ཅིག་རང་ཚུགས་ཡོད་རྒྱུ་ཅིག་ཡིན་པ་ཡིན་ན་བསམ་བློ་བཏང་ནས་ཤེས་ཀྱི་ཡོད་རེད་བ། ར་བཟི་ཚར་ན་བསམ་བློ་བཏང་ཡས་དེ་ཡོད་མ་རེད། མ་ནེག་སི་འགྲོ་ཡས་དེ་ཡོད་མ་རེད། ཨ་ནི་བཤད་ཤེས་ཀྱི་ཡོད་རེད། ཨ་ནི་ད་ལྟའི་གི་གནས་སྟངས་ཀྱི་སོ་སོ་གི་ཨི་མོ་ཤན་ལེ་ཝལ་དེ་ག་ཚད་ཡོད་ན་འདི་ལ་དཔག་པའི་འགྲོ་གི་ཡོད་རེད་ད། འདི་རེད། ད་མོས་ཀྱི་ལབ་ཡས་འདི། ད་དུས་རྒྱུན་དུ་མར་རྩད་གཅོད་བྱེད་དུས་སྒང་ལ་མོ་ལ་བརྙས་བཅོས་བཤད་མཁན་དང་མཆན་བྲིས་མཁན་དཔེ་མང་པོ་འདུག་སྡུག་རེ་སྡུག་ཚད་དེ་འདྲ་རྒྱ་གར། ཨ་ནི་གཅིག་རེད་གཉིས་རེད། ད་དཔེ་སྡུག་རེ་སྡུག་ཚད་བཤད། ད་ཕར་ཕྱོགས་འདི། མི་ཁྱེར་གི་མ་རེད་བ། མི་རེད་བ། མི་ཕར་ཕྱོགས་འདི་ལ་སེམས་པ་ཅིག་ཡོད་རེད་བ། ད་སེམས་པ་ཕོག་གི་ཡོད་རེད་བ། ཨ་ནི་ཕར་འཁྲུག་པ་བརྒྱབ། ཨ་ནི་ཚུར་འཁྲུག་པ་བརྒྱབ། ཨ་ནི་སྡུག་རུ་ཆགས་ཀྱི་ཡོད་རེད་ད། མི་གཅིག་རང་གཅིག་སྡུག་ཅག་རེད་མི་འདུག་བ། ང་རང་ཚོ་ནི་མཆན་བརྒྱབ་ནས་སྡུག་ཅག་བཟོས་ནས་སེམས་པ་ཕམ་བཟོས། ཨ་ནི་འདི་ལ་ལན་བརྒྱབ། དེ་ནི་རྩད་ཤོར། ཨ་ནི་བར་དུ་ལ་རྩད་ཤོར་དུས་ག་ལ་རང་ཚུགས་འདི་ཤོར། ཨ་ནི་ཨི་མོ་ཤན་ལེ་ཝལ་འདི་སྒང་ལ་བཤད་བྱས། ཨ་ནི་ཐོན་གྱི་ཡོད་རེད། ད་ཁ་ནས་འདྲ་མི་འདྲ་ཐོན་གྱི་ཡོད་རེད། ཡིན་ཡང་མོ་གིས་དུས་རྒྱུན་དུ་བོད་པ་ལ་མ་དགའ་བ་ཉི་མ་རྟག་པར་རེ་ཞིག་བཤད་བསྡད་ཀྱི་མི་འདུག་བོད་པ་ཟེར་མཁན་སྡུག་ཅག་རེད། བོད་པ་ཟེར་མཁན་འདི་ཡག་པོ་ཡོད་མ་རེད། ད་ལྟ་བར་དུ་བཤད་ཀྱི་མི་འདུག་བ། བཤད་པའི་རླུང་ལངས་པའི་སྐབས་ལ་བཤད་འདུག་བ། རླུང་ལངས་པའི་སྐབས་ལ་མི་སུ་འདྲ་ཅིག་ཡིན་ན་ཐོན་གྱི་ཡོད་རེད་ད་དེ་ཚོ། རེད་བ། ད་ཡུ་ཊུབ་པར་ཁ་ཤས་ཅིག་གིས་བསམ་བློ་བཏང་མ་ཤེས་མཁན་ཁ་ཤས་ཅིག་གིས་ཨན་སབ་སི་ཀ་རའིབ་བྱས། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། ད་བོད་པའི་སྤྱི་ཚོགས་ནང་མཐར་འབུད་བཏང་དགོས་འདྲ་བོ་ཅིག་བཤད་ཀྱི་འདུག་དཔེ་ཐབས་སྐྱོ་བོ་རེད་ད། ང་རང་ཚོ་རང་གིས་རང་མེད་མི་མེད་བཟོ་གི་ཡོད་རེད། དེ་འདྲ་བྱེད་ཀྱི་ཡོད་མ་རེད། ཆོས་ཉམས་ལེན། ཨ་ནི་སྙིང་རྗེ་ཉམས་ལེན་བྱེད་མཁན་ཡིན་ཟེར་གྱི་ཡོད་རེད་བ། ཞལ་འདེབས་ཕུལ་ས་ལ་ཕུལ་སྟངས་མ་ཤེས་པ་ཡིན་ན་རྐྱེན་འདི་ཆགས་ཀྱི་ཡོད་རེད་ད། འདི་ང་རང་ཚོ་རང་བཟོ་རྒྱུ་རེད་ད། མོ་གཅིག་པུ་བཟོ་རྒྱུ་མ་རེད་ད། ད་མོ་ལ་ལྟ་ད་རོགས། ད་ལྟ་བུ་མོ་འདི་གི་སྤུན་ཀྱག་ཞིག་འདུག་ཡང་། འདི་གི་ངའི་སྐད་ཆ་ཚིག་ཁ་ཤས་ཉན། མོས་གི་ག་རེ་ལབ་ཀྱི་འདུག་ད་ལྟ་བར་དུ་ཊོ་མ་ནང་ལ་འགྲོ་འདུག་ད། བསམ་བློ་བཏང་ད། ནང་མི་གཅིག་ལ་སྡུག་རེ་སྡུག་ཚད་ལབ་བསྡད་ན་རོགས། མི་སྤུན་ཀྱག་དེ་ཚོ་ཚང་མ་གི་སེམས་ཀྱི་ནང་ལ་ག་ཚད་སླེབས་ཀྱི་ཡོད་རེད་ད། སེམས་ཀྱི་ནང་ལ་མ་སྐྱིད་པ་ག་ཚད་སླེབས་ཀྱི་ཡོད་རེད། སོ་སོ་ལ་དཔེ་བླངས་ད། སོ་སོ་ལ་འདི་བྱས་ན་ག་རེ་ཡོང་ས་རེད། མི་སུ་ཡིས་འཁྱེར་ཐུབ་ས་རེད་པས་ཁྱོད་རང་། རེད་བ། འདི་འདྲ་བྱེད་ཡ་ཡོད་མ་རེད། འདི་འདྲའི་མི་སྡུག་ཅག་ཞེ་པོ་ཅིག་ཡིན་ན་སོ་སོའི་གི་རེད་བ། ཕར་བརྙས་མ་བཙལ་ད། ཨ་ནི་ཚུར་ལ་བརྙས་བཙལ་གི་མ་རེད་བ། རེད་བ། ཨ་ནི་པེ་ཤག་སྤྲད་དགོས་རྒྱུ། ཡང་ཕར་ཡུལ་བཤད་དགོས་རྒྱུ། ཡང་སྡུག་རུས་སྡུག་ཚད་བཤད་དགོས་རྒྱུ། དེ་བྱེད་ཡ་ཡོད་མ་རེད། ཞལ་འདེབས་སྤྲད་ས་དེ་སྤྲད་སྟངས་སྤྲད་ས་དེ་ནོར་རྒྱུ་ཡོད་མ་རེད། ག་དུས་ན། རེད་བ། ང་ཚོའི་སྤྱི་ཚོགས་ནང་བྱམས་སྙིང་རྗེ་དེ་ག་རེ་རེད། ག་ས་ཉ་བསད་ཁྱི་ལ་སྦྱིན་པ་བཏང་དང་གཅིག་པ་གཅིག་རྐྱང་རེད། མཚོ་པད་མ་ལ་ཨ་ནི་གནས་མཇལ་ག་འགྲོ་ཞོར་དུ་ཨ་ནི་ཉ་ལ་སྦྱིན་པ་བཏང་། ཉ་པོ་ར་བསད་ཀྱི་ཡོད་རེད་ད། ཚོད་མེད་ལུགས་མེད་སྤྲད་ནས་བིས་ཀེཊ། ད་སེམས་ནི་དགེ་བ་བཏང་དགོས་རེད། ཡིན་ན་བསད་ཀྱི་ཡོད་རེད་ཡ་གི། ཁོང་ཚོ་ལ་ཉ་ཉི་མ་ལ་ཡ་ཚད་ཆུང་ཁ་ལག་གི་ཚད་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། འདི་ལྷག་དགོས་ཡ་ཡོད་མ་རེད། ཁོང་ཚོ་གནས་འགྲོ་གི་རེད། ཁོང་ཚོ་དཔེར་ན་ཁ་ལག་མེད་ནས་མང་པོ་བསྡད་ཐུབ་ཡ་དེ་འདྲའི་གི་གནས་ཐུབ་ཡ་དེ་འདྲའི་ཡོད་རེད། སའི་གི་འོག་ནས་ཡ་ཆུ་གི་གཏིང་ནས་མ་ཁོ་རང་ཚོ་གི་ཡ་རང་བཞིན་གྱི་ཁོ་རང་ཚོ་ལ་ཟས་བཅུད་རག་འགྲོ་གི་ཡོད་རེད། དེ་འདྲའི་གི་རྒྱུན་རིང་པོ་བསྡད་ཀྱི་ཡོད་རེད། ཁ་ལག་མེད་ནས། ད་བིས་ཀེཊ་སྤྲད། གཅིག་གིས་སྤྲད། གཉིས་ཀྱིས་སྤྲད། ཉ་པོ་ར་ཤི་བསད་བཞག་ཡོད་རེད། ད་འདི་སྡིག་པ་རེད་ཀྱི་དགེ་བ་བཏང་དགོས་རེད། ང་ཚོ་བོད་པའི་གི་ཨི་མོ་ཤན་འདི་རེད་ད། རེད་བ། ཁྱེད་རང་ཚོ་གནོད་སྐྱེལ་དགོས་ཡ་ཡོད་མ་རེད། མོ་ལ་ཨན་སབ་སི་ཀ་རའིབ་བྱེད་དགོས་ཡ་ཡོད་མ་རེད། ད་འདི་ཏིག་མོ་རང་གི་སྙིང་རྗེ་ཅིག་བྱས་ནས་ཨན་སབ་སི་ཀ་རའིབ་བྱས་ན་ཁྱེད་རང་ཚོ་ལ་ཡ་སྦ་གུས་ནས་འགྲོ་དགོས་ཡ་དེ་འདྲ་གལ་མི་འདུག་གནོད་མ་སྐྱེལ་ད། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། དེ་ཁྱེད་རང་ཚོ་རང་གིས་བཟོས་བཞག་རྒྱུ་རེད་ད། མོ་གཅིག་པུ་གིས་བཟོས་རྒྱུ་མ་རེད་ད། ཁྱེད་རང་ཚོ་གིས་བཟོས་རྒྱུ་རེད། སྡུག་རེ་སྡུག་ཚད་བྲིས། ཨ་ནི་ཁྱེར་མ་ཐུབ། ཨ་ནི་ར་བཟི་དུས་སྒང་ལ་དེ་ནི་ཁ་ནས་གང་བྱུང་མང་བྱུང་ཐོན་གྱི་རེད། ཁ་ནས་གང་བྱུང་མང་བྱུང་ཐོན་རྒྱུ་ར་བཟི་བའི་སྐད་ཆ་ཐོན་བཤད་རྒྱུ་འདི་ཁྱེད་རང་ཚོ་གིས་ཁྱེར་ནས་ཨ་ནི་ད་བོད་པ་ཚང་མ་ལབ་ཀྱི་འདུག་ད་ལབ་ནས་པད་ཁོ་རང་འུར་ཆེན་པོ་འདི་འདྲ་བཟོས་ནས་དཔེ་མ་སྲིད་ཀྱི་སྡིག་པ་ཆེན་པོ་རེད་ད། འདི་སྤྱི་བཏང་གི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། འདི་འདྲ་བྱས་པ་དེ། དངོས་གནས་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ད། འདི་འདྲ་མ་རེད། བྱེད་སྟངས་འདི་འདྲ་མ་རེད། མི་གཅིག་ལ་ཡ། ཨ་ནི། མི་གཅིག་ཕལ་པ་གཅིག་ལ་སློབ་སྦྱོང་མེད་རྒྱུ་གང་ཡང་མ་ཤེས་མཁན་བསམ་ཤེས་མེད་རྒྱུ་འདི་འདྲ་གཅིག་ལ་རོ། ཨ་ནི་མི་སྤྱི་ཚོགས་ནང་ལ་སྡུག་ཅག་བཟོས། སྡུག་ཅག་ནང་ལ་སྡུག་ཅག་ཅིག་བཟོས་ནས། མོས་ཀྱི་སྐད་ཆ་ནང་ལྟ་ད་ག་རེ་ལབ་ཀྱི་འདུག་ང་ལ་ད་ལྟ་བར་དུ། རྒྱ་གར་རེད། མུ་སི་ལིམ། བོད་པ་མ་རེད། ད་ལྟ་བར་དུ་ལབ་ནས་ད་ང་བོད་པ་མེད་ག་རེ་བྱེད་ཡ་ཡོད་ལབ་ནས་འུ་ཐུག་ནས་བཤད་ཀྱི་འདུག་ཨ། དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་དེ། དང་པོ་བོད་པ་ཡིན་ལབ་ནས་ཡོང་གི་ཡོད་དོ། ཕ་གི་བོད་པ་མ་རེད། ཁྱོད་རྒྱ་གར་རེད། མུ་སི་ལིམ་རེད། སྡུག་རེད་སྡུག་ཟེར་ལབ་འདུག་ག་དུས་ད་ལྟ་བར་དུ་ལབ་འདུག་དེ་མོས་བཤད་པའི་བརྒྱུད་རིམ་ནང་ཧ་གོ་འདུག་ལོ་ག་ཚོད་འགྲོ་འདུག་ཡུ་ཊུབ་བཟོས་ནས་ད་ལྟ་བར་དུ་མི་མཆན་སྡུག་ཅག་རྒྱག་མཁན་མང་པོ་ཅིག་གིས་དེ་འདྲ་བརྒྱབ་བསྡད་འདུག་སྤུན་ཀྱག་བུ་མོ་འདིས་ག་རེ་ལབ་ཀྱི་འདུག་ད་ལྟ་བར་དུ་ཟོན་བྱེད་དང་མ་བྱེད་གཉིས་ཀྱི་གཟུགས་པོ་ཚང་མ་ལྕགས་འདྲ་བོ་ཆགས་སོང་། ཟོན་བྱེད་ཐུབ་ཀྱི་ཡོད། བཟོད་པ་སྒོམ་ཐུབ་ཀྱི་ཡོད་ལབ་ཀྱི་འདུག་ཨ། བུ་མོ་འདི་སྤུན་ཀྱག་བུ་མོ་འདི་གིས། འདི་ག་རེ་སྟོན་གྱི་ཡོད་རེད། ད་ལྟ་བར་དུ་ཁྱེར་བསྡད་རེད་བ། དེ་འདྲའི་སོ་སོ་ལ་སླེབས་སོང་ན་འཁྱེར་ཐུབ་ས་རེད་པས། རེད་བ། བསམ་བློ་ཡག་པོ་བཏང་དགོས་རེད་ད། Subscribe unsubscribe ལབ་ཡས་འདུག་བ། འདི་ཁྱེད་རང་པ་གུ་ནས་པེ་ཤག་འགྲོ་གི་ཡོད་མ་རེད་བ། མི་ཕར་ཕྱོགས་ཅིག་ལ་ཕན་གྱི་ཡོད་རེད་བ། འདི་འགྲིག་གི་ཡོད་རེད། ཡིན་ན་ཞལ་འདེབས་སྤྲད་མ་སྤྲད་ལབ་ཡས་འདི་སོ་སོ་འདོད་པ་རེད་བ། སོ་སོ་བསམ་བློ་བཏང་སྤྲད་རེད་བ། རེད་མ་རེད། འོ་དེ་འདྲས་ཞུ་ཡ་ཡིན་རོ། རྣམ་པ་ཚོ་ཨ་ནི་ཚང་མ་ལ་ཡ་ཨ་ནི་བསམ་བློ་ཡག་པོ་བཏང་རོ། བསམ་བློ་ཡག་པོ་ག་རེ་བཏང་དགོས་རེད་ལབ་ན། རྒྱུ་མཚན་ཁུངས་ལུང་ཚང་མ་མར་རྩད་གཅོད་ཡག་པོ་བྱེད། བི་ཌི་ཡོ་ལྟ་བ་ཡིན་ན་རོ། ཆོ་མེད་རྒྱུ་དེ་འདྲས་མ་ལྟ། སློབ་སྦྱོང་ཤེས་ཡ་དེ་འདྲས་དུས་ཚོད་བཏང་། དུས་ཚོད་བཏང་། མ་འོངས་པ་ལ་ཕན་ཐོགས་ཀྱི་རེད། བློ་རྒྱ་བཏང་ཡ། ཆབ་སྲིད་རིག་པའི་ཐོག་ལ་བོད་དོ་སྣང་མང་སྤྲད་དགོས་རེད། འདི་མི་རྒན་པ་གི་ལས་ཀ་རེད་ལབ་ནས་བཞག་བཞག་གི་འདུག་ང་ཚོ་གཞོན་སྐྱེས་འདི་ཚོ་ཆབ་སྲིད་དེང་སང་ཆབ་སྲིད་སྒང་ལ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་དགོས་རེད། ང་ཚོ་འཐབ་རྩོད་པ་ཅིག་རེད་བ། ལུང་པ་མེད་སྐྱོ་གི་མི་ཅིག་རེད་བ། ཆབ་སྲིད་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོའི་གི་གཞུང་འདི་ད་ལྟ་གནས་སྟངས་ག་འདྲས་ཅིག་ག་ལྷག་འདུག་འདི་ཚོ་ལྟ་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲས་ལྟ་ཡ་གལ་ཆེན་པོ་རེད། རྣམ་པ་ཚོ་ཨ་ནི་འདི་ཡུ་ཊུབ་པར་མང་པོ་ཅིག་གིས་སྐྲག་ལངས་སྐད་ཆ་བཤད་ནས་རོ། ཨ་ནི་སྡིག་པ་མང་པོ་བསགས་ན་ཡག་པོ་ཡོད་མ་རེད། འདི་འདྲས་བཤད་པ་ལ་སོ་སོ་ལ་ཡ་ད་གདེང་ཚོད་དང་ཨ་ནི་ཞེ་པོ་ཅིག་ཀོན་ཕི་ཌེན་སི་དགོས་རེད་མ་གཏོགས་ཅིག་སློབ་སྦྱོང་དང་ཅིག་ཐག་རིང་པོ་བསམ་བློ་བཏང་ཐུབ་མཁན་ཅིག་དགོས་རེད་མ་གཏོགས། ད་ག་སེ་དེ་འདྲ་བཤད་ནས་དགའ་མིན་དགའ་མདོག་ལ་ཡ་གཅིག་གིས་གཅིག་ལ་དགའ་མ་དགའ་བའི་ཐོག་ནས་རོ། ཨ་ནི་མི་ཕར་ཕྱོགས་ནག་པོ་ཅིག་བཟོས་པ་ཡིན་ན། ཆུང་ཙག་ཅིག་གི་ནོར་འཁྲུལ་ཅིག་ལ་ཡ་ནག་པོ་བཟོས་པ་ཡིན་ན། དེ་ཡག་པོ་མ་རེད། དེ་བུ་མོ་དེ་འདྲིས་འགྲོ་མ་ཟིན་ཡིན་དེ་གི་ར་བཟི་ནས་བཤད་བཞག་རྒྱུ་གཅིག་ལ་ཡ་ད་གནས་ཚུལ་ཆེན་པོ་རེད་ལབ་ན། ད་ང་ཚོ་མི་འདི་ཚོ་གི་སྐྱོན་བརྗོད་བྱེད་དེ་ཡིན་དེ་ཚོ་ལ་ཤེས་ཚད་ག་ཚད་ཡོད་ས་རེད། བསམ་བློ་བཏང་སྟངས་ཀྱི་ཆུ་ཚད་ག་ཚད་ཡོད་ས་རེད། ཉི་མ་རྟག་པར་ཞིག་བཤད་བསྡད་ཀྱི་འདུག་མོས་ཀྱི་བོད་པ་ཟེར་ཡིན་དེ་སྡུག་ཅག་རེད་ལབ་ནས། བོད་པ་ཟེར་ཡིན་དེ་ང་ལ་བཀའ་དྲིན་ཆེན་པོ་ཡིན། སྔན་མ་དེ་བ་ལབ་ཀྱི་འདུག་བ། ང་ལ་ཞལ་འདེབས་སྤྲད་སོང་། ང་ལ་གཅིག་སྤྲད་སོང་། གཉིས་སྤྲད་སོང་བཤད་ཀྱི་འདུག་བ། དེ་ན་འདུག་བ། དངོས་ཀྱི་བི་ཌི་ཡོ་དེ་ཚོ་ལ་འདུག་བ། དེ་བོད་པ་སྡུག་ཅག་རེད། ད་རེས་མ་གཏོགས་ར་བཟི་རྒྱུ་དེ་སྐད་ཆ་དེ་བཏོན་ནས་ཨ་ནི་མ། ར་བཟི་རྒྱུ་ལ་མི་ལ་ཐང་ཐང་ཡོད་མ་རེད། མི་གི་དཀའ་ངལ་མང་པོ་ཅིག་འཁྱེར་མ་ཐུབ་ནས་ཨ་ནི་ཐོན་ཡོང་གི་ཡོད་རེད། མར་ལུས་ཡོང་གི་ཡོད་རེད། དེ་ཚོ་ཧ་གོ་བ་བྱེད་དགོས། དཀའ་ངལ་སུས་བཟོས་རེད། ཁྱེད་རང་ཚོ་གིས་བཟོས་རོགས། དེ་ཁྱེད་རང་ཚོ་བཟོས་རྒྱུ་དེ་མར་བཏོན་ཡོང་གི་ཡོད་རེད། ད་དེ་མི་དེ་ལ་ནག་པོ་བཟོས་ནས་ནེམ་བྱས་པ་ཡིན་ན། ང་ཚོའི་གི་ལོ་རྒྱུས་ཀྱི་ནང་ལ་ཡོད་རེད། ངེད་ཀྱི་ཡུ་ཊུབ་ནང་བལྟས་པ་ཡིན་ན་ཁྱེད་རང་ཚོ་གི་མང་པོ་ཅིག་ཧ་གོ་རེད། བོད་པས་བོད་པ་མེད་པ་བཟོ་རྒྱུ་གི་སྤྱི་ཚོགས་ད་ལྟ་བར་དུ་ད་ག་རང་རེད། ང་ཚོ་གི་ཡུ་ཊུབ་པར་དེ་ཚོ་རོ། ད་ལྟ་བར་དུ་ངེད་ཀྱི་ཡུ་ཊུབ་པར་དེ་ཚོ་ལ་ཡ་ཨ་ནི་ཚང་མ་ངེད་ཀྱི་ད་ལྟ་བར་དུ་ ཡུ་ཊུབ་ག་འདྲས་ཅིག་མཐོང་བ་ཡིན་ན་བོད་པ་ཡིན་ན་སབ་སི་ཀ་རའིབ་བྱེད་རྐྱང་བྱེད་དགོས། ལྟ་ཡ་ལྟ་གི་མེད་དྲང་པོ་བཤད། འགོ་བརྗོད་དེ་ལྟ་བ་དང་ཁོ་རང་གནས་ག་རེ་སྒང་ལ་བཤད་ཀྱི་འདུག་རེད་བ། གནད་དོན་འདི་ལྟ་བ་དང་ངས་ལྟ་གི་ཁོ་རང་མེད། སློབ་སྦྱོང་ཤེས་ཡ་བྱས་ན་ངས་ལྟ་གི་ཡོད། བློ་རྒྱ་རག་ཡ་བྱས་ན་ངས་ལྟ་གི་ཡོད། རྒྱལ་ཁབ་ལ་ཕན་ཡ་བྱས་ན་ངས་ལྟ་གི་ཡོད། གཞན་པ་ལྟ་གི་ཁོ་རང་མེད་ངས་དེ་ཚོ། དེ་འདྲ་སླེབས་ཡོང་གི་འདུག་མདུན་ལ། སབ་སི་ཀ་རའིབ་བྱེད་རྐྱང་བྱེད་ཀྱི་ཡོད། ད་ང་རང་ཐུག་པ་དང་ཚང་མ་ཡིན་དང་མེད་ཟེར་བོད་པ་ཡིན་པ་ཙམ་གྱི་མིང་འདི་བོད་པ་མཐོང་བ་དང་བོད་སྐད་རྒྱག་གི་ཡོད་ན་སབ་སི་ཀ་རའིབ་བྱེད་ཤེས་ཡོད། དེ་སོ་སོ་འབག་གི་ནི་འགྲོ་གི་ཡོད་མ་རེད། ཕར་ཕྱོགས་ཅིག་ལ་དཔལ་འབྱོར་ཕན་ཐོགས་ཀྱི་ཡོད་རེད། དཔལ་འབྱོར་དེ་དང་པོ་གནས་སྐབས་ཁ་ཐུག་ཕ་གིར་ཕན་ཐོགས་ཀྱི་ཡོད་རེད་དེ། ཡིན་ནའི་མི་རིགས་ལ་ང་རང་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་རེད། པེ་ཤག་དེ་ཡར་གྲམ་ནས་ཕན་གྱི་ཡོད་རེད། པེ་ཤག་དེ་ཡར་ཨ་ལོ་རྒྱག་ནས་ལུང་པ་ཁོ་རང་རྒྱལ་ཁབ་ཕན་ཐོགས་ཀྱི་ཡོད་རེད། མི་ཚང་མ་ལ་དཔལ་འབྱོར་གྱི་ཐོག་ལ་ཕན་ཐོགས་ཀྱི་ཡོད་རེད། ང་ཚོ་བོད་པ་80%གིས་སབ་སི་ཀ་རའིབ་བྱེད་ཀྱི་མ་རེད། སབ་སི་ཀ་རའིབ་བྱེད་མཁན་ཁ་ཤས་ཅིག་འདི་གི་ཡུལ་ཤེས་ནས་ཨ་ནི་སྡོད་ཀྱི་ཡིན་ལབ་ཡིན་དེ་འདྲ་འདུག་ཐབས་སྐྱོ་བོ་རེད་བ་ད། ང་ཚོ་སྤྱི་ཚོགས་ནང་དངོས་གནས་ཁོ་རང་བསམ་བློ་ཞིག་བཏང་དང་རོགས། དཔལ་འབྱོར་ཡར་རྒྱས་ཡག་པོ་བཏང་ཡིན་བྲོ་བ་ཡིན་ན། ཡུ་ཊུབ་པར་ཚང་མ་སྙིང་རྗེ་དཀའ་ལས་འདི་ག་རྒྱག་གི་ཡོད་རེད་དེ། ཚང་མ་གིས་སབ་སི་ཀ་རའིབ་བྱེད་དང་རོགས། ཚང་མ་ལ་ཕན་ཐོགས་ཀྱི་རེད་བ། ཨ་ནི་ཁོས་གི་ཡང་བསྐྱར་ཡག་རུ་འགྲོ་གི་རེད་བ། ཡར་རྒྱས་འགྲོ་གི་རེད་བ། ངས་སྔོན་མ་ནས་མང་པོ་ལབ་ཚར་ད་དེ། འོ་དེ་འདྲ་ཅིག་རེད་བ། ངས་དེ་རིང་ངས་འདི་ན་རྣམ་པ་ཚོ་ལ་ཡ་བི་ཌིའོ་དེ་ཚོ་མི་གཞན་པ་འདྲ་མི་འདྲ་ག་ཅིག་མ་འཁྱེར་ཡའི་རྒྱུ་མཚན་དེ་ཚོ་ངས་རྒྱུ་མཚན་དང་ལྡན་པའི་སྐོར་ལ་ནི་བཤད་ནས་ངས་རྒྱབ་ལོགས་བླུག་དགོས་བསམ་སོང་། ད་འདི་ཡང་མི་གཞན་པ་གི་གོ་བ་ལོག་སྤྱོད་བཏང་ནས་ཡང་ནག་པོ་བཟོ་གི་རེད་བ། མི་གཞན་པ་ལ་འདི་གི་ངས་མ་བཤད་པའི་ཆེད་དུ་ངས་གི་འདི་གི་ནང་ལ་ངས་བི་ཌིའོ་བཤད་བཞག་རྒྱུ་དེ་ཚོ་ག་ཅིག་སུ་བཅས་བླུག་མེད་རེད་བ། ད་འདི་ཐམ་ནེལ་ནང་ལ་མེན་ཊོ་པིག་སུ་སུ་བཤད་ཡོད་མེད་རེད་བ། འདི་ཚོ་ག་ཅིག་དེ་ངས་བླུག་དགོས་བསམ་སོང་རེད་བ། འདི་མ་གཏོགས་གཞན་པ་བླུག་རྩིས་མེད་རེད་བ། འོ་དེ་འདྲ་ཞུ་ཡ། ཨ་ནི་གཞོན་སྐྱེས་རྣམ་པ་ཚོ། ཁྱེད་རང་ཚོ་མ་འོངས་པ་ལ་ཕྱི་རྒྱལ་འགྲོ། ད་དེ་འདྲས་རྒྱ་གར་ནང་བསྡད་མཁན་དང་ནེ་པཱལ་ནང་བསྡད་མཁན་དེ་ཚོ་གིས་དཔེ་ཁོ་ར་དེ་འདྲས་རང་འཐབ་རྩོད་བྱེད་དེ་ནས་རེད་བ། མི་ཚེ་འཕྲོ་བརླག་མ་བཏང་། ཞག་ཞོར་དུ་སློབ་སྦྱོང་བྱེད། རེད་བ། ཆབ་སྲིད་ཀྱི་རིག་པའི་གི་ཐོག་ལ་དོ་སྣང་སྤྲད། ཨ་ནི་ཕྱིའི་རྒྱལ་ཁབ་ལ་ཡོང་ན་ལས་ཀ་ཡག་ག་རག་གི་རེད། ལས་ཀ་ཡང་ང་རག་གི་རེད། གཞན་པ་ལས་ཀ་སྐྱག་པ་ཤོར་ཤོར་རྐྱང་རྐྱང་མ་གཏོགས་ལས་ཀ་རག་གི་མ་རེད་ད། སློབ་སྦྱོང་བྱེད། སློབ་སྦྱོང་། ཨ་ནི་རྐང་ལག་བརྐྱངས་ནས་ངའི་སྤུན་ཀྱག་འདྲ་བོ་དེ་ཚོ་ལག་པ་བརྐྱངས་ནས་ཟ་དེ་བསྡད་ན་འཇུ་གི་མ་རེད། དྲང་པོ་བཤད་དེ་གི་ལས་ཀ་བྱེད་མཁན་དེ་ཚོ་དཔེ་མྱང་གི་ཡོད་རེད། འོ་དེ་འདྲ་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་ཚང་མ་རིང་པོ་མ་འགོར་བའི་ཐོག་ནས་ཚང་མ་ལ་ཡ་ཚེ་རིང་ལོ་བརྒྱ། ངེད་ཀྱི་འདི་གི་ནང་ལ་སྐད་ཆ་འདི་གི་ཁྱེད་རང་ཚོ་གི་ངེད་ཀྱི་བཤད་སྟངས་ནོར་བ་ཡིན་ན་གསན་འཇོག་མ་ནོར་རོགས་གནང་། འདི་ངེད་ཀྱི་ཁྱེད་རང་ཚོ་ལ་constructive criticism་ཞུ་གི་ཡོད། འདི་ནང་ལ་ངེད་ཀྱི་གནོད་དགོས་ཡས་ཀྱི་མི་ལ་ཡ་གནོད་ཡས་ཀྱི་གནས་སྟངས་དེ་འདྲ་ངས་ཅི་ཡང་བཤད་མེད། ཕན་ཡས་མ་གཏོགས་ཅིག་རོ། འདི་ང་རང་གི་ཀུན་སློང་གི་ཐོག་ལ་བཤད་ཀྱི་ཡོད། བསམ་བློ་ཡག་པོ་བཏང་། མ་འོངས་པ་ལ་སྐད་ཆ་ག་རེ་བཤད་པ་ཡིན་ན་འདི་བསམ་བློ་བཏང་ནས་བཤད། ཁ་ནས་མར་བཅད་ནས་མར་ཅིག་ཐོན་ཚར་བ་ཡིན་ན་འདི་ཡར་རྐུ་མ་ཡོད་མ་རེད་ད། འདི་དམིགས་བསལ་གྱི་སོ་ཤལ་མི་ཌི་ཡ་ནང་ལ་བསམ་བློ་ཡག་པོ་བཏང་དགོས་རེད། རོ། འདི་འདྲའི་སྨྱོ་ཆུ་དགུ་ཆུ་བྱེད་དེ་ཡིན། འདི་འདྲའི་ཡུ་ཊུབ་པར་འདི་འདྲའི་སྔོན་མ་འདི་འདྲའི་ཡོད་རྒྱུ་དེ་བརླག་འགྲོ་གི་འདུག་ཚང་མ་ག་ལེ་ག་ལེ་ཁུངས་འཁྱོལ་གི་མ་རེད། འདི་འདྲ་བྱེད་ཡིན་དེ་ཚོ། སོ་སོ་ཁུངས་འཁྱོལ་བ་དང་རང་ཚུགས་བརྟན་པོ་བྱས་མི་ཡག་པོ་ཆགས་དགོས་ཡོད་ན་གཟབ་གཟབ་བྱེད། ཨ་ནི་མི་རིགས་མཚན་ལྡན་ཅིག་གི་མི་ཡིན་པ་གི་མཚན་ཉིད་ཚང་བ་ཅིག་ལས་ཀ་བྱེད་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ལ་ཡ་བོད་རིགས་སྤུན་ཟླ་ཚང་མ་ལ་ཡ་འདི་ངེད་ཀྱི་བསླབ་བྱ་ཡིན་བསམ་བྱས་ངེད་ཀྱི་ཨ་ནི་ཅོ་ཅོ་གི་བསླབ་བྱ་ཡིན་བསམ་བྱས་ཉན་རོགས་བྱེད་ཞུ་ཡ་ཡིན། ད་ཚང་མ་ལ་ཚེ་རིང་ལོ་བརྒྱ།